ལོ་རྒྱུས་15པ་ཡི་ལེའུ་གཉིས་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཧའེ་ནན་ལ་བུ་ཞིག་སྐྱེས་པ་དང་། ཁོང་གི་མིང་ལ་ཞྭ་མོ་གཡལ་ཡིན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། རྗེས་སུ་ཧའེ་ནན་ལ་གཟུགས་པོ་འཁོགས་ནས་ཕྲུ་གུ་བུ་ཞིག་སྐྱེས་པ་དང་། མོ་ཡིས་དེའི་མིང་ལ་ཞྭ་མོ་གཡལ་ཞེས་བཏགས་པ་རེད། ཞྭ་མོ་གཡལ་ཡི་དོན་ནི་དཀོན་མཆོག་ལ་སློང་པ་རེད། ཕྲུ་གུ་དེས་འོ་མ་འཐུང་མཚམས་བཞག་པ་དང་། ཁོ་ཆུང་ཆུང་ཡིན་ན་ཡང་། མོ་ཡིས་ཁོ་ཤི་ལོ་ལ་ཡ་ཧོ་ཝཱ་དཀོན་མཆོག་གི་མཆོད་ཁང་དུ་ཁྲིད་པ་རེད། ཧའེ་ནན་ཡིས་ཨེ་ལི་ལ་ཞུས་པ། རྒན་ལགས། ཁྱེད་ཀྱིས་ང་ལ་དྲན་སྲིད་འདུག་གམ། ཁྱེད་ཀྱིས་མཁྱེན་གསལ་ལྟར། ང་ས་གནས་དེ་ལ་ལོག་ནས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུ་མཁན་བུད་མེད་དེ་ང་ཡིན། ངས་ཕྲུ་གུ་དེ་ཁོང་ལ་སློང་པ་ཡིན། ངས་ཁོང་ལ་གང་ཞུས་པ་དེ་ཁོང་གིས་ང་ལ་གནང་བྱུང་། ད་ལྟ་ངས་ཕྲུ་གུ་དེ་ཡ་ཧོ་ཝཱ་ལ་ཕར་ཕུལ་གི་ཡིན། ཁོ་མི་ཚེ་གང་ཚང་ཡ་ཧོ་ཝཱ་ལ་ཞབས་ཕྱི་ཞུ་གི་རེད། བླ་ཆེན་ཨེ་ལི་ལ་བུ་གཉིས་ཡོད་པ་དང་། ཁོ་ཚོ་མཆོད་ཁང་ལ་ཞབས་ཕྱི་ཞུས་ནས་ལས་ངན་སྡུག་ཅག་མང་པོ་བྱས་ཡོད་པ་རེད། སྐབས་དེ་དུས་ཞྭ་མོ་གཡལ་གྱིས་དམིགས་བསལ་གྱི་ཆོས་གོས་ཤིག་གོན་ནས་ཡ་ཧོ་ཝཱ་ལ་ཞབས་ཕྱི་ཞུས་ཡོད། ལོ་ལྟར་བཞིན་ཁོའི་ཨ་མ་ཡིས་ཁོ་ཡི་དོན་དུ་དམིགས་བསལ་གྱི་ཆོས་གོས་ཆུང་ཆུང་ཞིག་བཟོས་པ་དང་། རང་གི་ཁྱོ་ག་དང་མཉམ་དུ་ལོ་རེ་བཞིན་དམར་མཆོད་ཕུལ་བར་འགྲོ་བའི་སྐབས་སུ་དེ་ཁྱེར་ནས་འགྲོ་གི་ཡོད། ཞྭ་མོ་གཡལ་ཆེན་པོ་ཆགས་ནས་ཡ་ཧོ་ཝཱ་དཀོན་མཆོག་ལ་ཞབས་ཕྱི་ཞུ་བཞིན་ཡོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དྲིན་ཧའེ་ནན་ལ་ཡང་བསྐྱར་བུ་གསུམ་དང་བུ་མོ་གཉིས་སྐྱེས་པ་རེད། ཞྭ་མོ་གཡལ་ཆེན་པོ་ཆགས་པ་དང་ཤུགས་ཆེན་པོ་ཆགས་ནས་དཀོན་མཆོག་དང་མི་མང་ཐམས་ཅད་ཀྱིས་ཁོང་ལ་དགའ་པོ་བྱས་པ་རེད།